བོད་གོ་ལའི་དྲ་ཚོགས་ནང་ལ་བཞུགས་པའི་དྲ་གྲོགས་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས་ནས། ད་2026ཕྱི་ཟླ་དང་པོའི་ཚེས་20། བོད་ཟླ་12པའི་ཚེས་2ཀྱི་ཞོགས་པ་ཆུ་ཚོད་7པ་ཡས་མས་ཅིག་ལ། འབྲས་སྤུངས་ལྷ་སྤྱིའི་ཚོམས་ཆེན་ནང་དུ་ལྷ་གསོལ་དང་འབྲེལ་བའི་ཐོག་ནས། ཨ་ནི་དགེ་ལུགས་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་དང་། ད་ག་ནང་བཞིན་གྱི་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་རྣམ་པ་གཉིས། ཨ་ནི་ཁ་སྔོན་འབྲས་སྤུངས་ལྷ་སྤྱི་གི་གྲྭ་ཚང་གཉིས་དང་མཁན་ལས་ཟུར་རྣམ་པ་ཚོ་གིས་བཀོད་ཁྱབ་བཏང་བ་གཞིར་བཞག་གི་ཐོག་ནས་ཚོགས་བཅར་ཞུས་པ་རེད་པ། ཚོགས་བཅར་ཞུ་ཡས་ཀྱི་དམིགས་ཡུལ་གཙོ་བོ་དེ་ད་གནས་ཆུང་གི་བཀའ་སློབ་དང་འབྲེལ་བའི་ཐོག་ནས། ད་ཅིག་གི་སྔོན་ཆད་ལ་འགྱོད་བཤགས་དང་ཕྱིན་ཆད་ལ་སྡོམ་སེམས་ཀྱི་ཁས་ལེན་དམ་བཅའ་ཞུ་ཡས་ཀྱི་ཆེད་དུ་ཚོགས་བཅར་ཞུས་པ་རེད་པ། ཕྱི་ཟླ་དང་པོའི་ཚེས་18ཀྱི་ཉིན་མོ་ལ། ཨ་ནི་དམ་བཅའ་གི་ཁས་ལེན་རྩ་ཚིག་ཅིག་ཡིག་ཐོག་ལ་ཕབ་བཞག་པ་ཞིག་འདུག་པ། འདི་རེད། ད་དེ་གོང་རིམ་ནས་མར་གྲ་སྒྲིག་བྱས་བཞག་པ་ཅིག་ཆགས་ཀྱི་ཡོད་རེད་པ། ད་ཡིན་པ་ཡིན་ནའི་ལས་དགེ་ལུགས་སྤྱི་འཐུས་རྣམ་པ་གཉིས་ཀྱིས་དེ་དང་འབྲེལ་བའི་ཐོག་ནས་ཁོ་རང་གཉིས་ཀྱི་བསམ་ཚུལ་བཤད་ཡས་ཀྱི་གོ་སྐབས་ཅིག་ཏན་ཏན་རག་ཡོད་པའི་གི་རྣམ་པ་ཅིག་ཐོན་གྱི་འདུག་བསམ་གྱི་འདུག་རེད་པ། གསལ་བཤད་བྱེད་ཡས་ཀྱི་གོ་སྐབས་རག་ཡོད་པའི་རྣམ་པ་མཚོན་ཡས་དེ་ག་རེ་རེད་ཟེར་བ་འདྲ་བྱས་ན། ད་ལྟ་ངས་གོང་དུ་ཕུལ་བཞག་པ་དེ་རེད། ད་འདི་གི་ནི་ཁས་ལེན་དམ་བཅའ་གི་རྩ་ཚིག་དེའི་ནང་ལོགས་ལ་ཚིག་བརྗོད་ཅིག་ཡར་སྣོན་བཞག་ཡོད་རེད། ཚིག་བརྗོད་སྣོན་བཞག་པ་དེ་ག་རེ་རེད་ཟེར་བ་འདྲ་བྱས་ན། ཚིག་བརྗོད་སྣོན་བཞག་པ་དེ་ག་རེ་རེད་ཟེར་བ་འདྲ་བྱས་ན། དུས་ད་ལྟ་བར་དུ་དྲིན་ཅན་རྩ་བའི་བླ་མ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མ་མྱོང་ལ། ཕྱིན་ཆད་སྲོག་ལ་བབ་ཀྱང་དེ་ལྟར་ཞུ་གི་མེད་པའི་ཁས་ལེན་དམ་བཅའ་བྱེད་ཀྱི་ཡོད་ཟེར་ལབ་འདུག་པ། ད་འདི་ཚིག་བརྗོད་དེ་ཡར་སྣོན་བཞག་པ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་རེད་པ། ཚིག་བརྗོད་སྣོན་ཡས་དེ་ད་བཀུར་འོས་སྤྱི་འཐུས་གཉིས་ཀྱིས་གསལ་བཤད་བྱེད་ཡས་ཀྱི་གོ་སྐབས་རག་པའི་རྣམ་པ་དེ་དེ་ནས་ཐོན་གྱི་ཡོད་རེད་བསམ་གྱི་ཡོད། དེ་ཡིན་དུས་ཙམ་པ་ད་ཁོང་རྣམ་པ་གཉིས་ལ་རྒྱབ་སྐྱོར་ཞུ་མཁན་གྱི་མང་ཚོགས་ཀྱི་འདོད་པ་དང་འཚམ་པའི་ཐོག་ནས། ཨ་ནི་གནད་དོན་འདི་བྱུང་བཞག་པ་ཅིག་རེད་བསམ་གྱི་ཡོད་རེད་པ། ཁོང་རྣམ་པ་གཉིས་ཀྱིས་མཚན་སྨད་ཞུས་ཡོད་པའི་གི་དཔང་རྟགས་སྒྲུབ་བྱེད་གང་ཡང་མེད་དུས་ཙམ་པ་ལ་དེ་འདྲས་ཀྱི་ཁས་ལེན་ཞུ་ཐབས་ཡོད་མ་རེད་ཟེར་བ་ཡིན་ན། ད་ང་རང་ཚོ་ཚང་མས་ཤེས་ཀྱི་ཡོད་རེད་པ། ད་ཡིན་ནའི་གོང་རིམ་ནས་མར་བཙན་བཀའ་བཏང་ཡོང་པ་འདྲ་ཅིག་ཡིན་ན་མ་ཞུ་རང་ཞུ་ཆགས་དགོས་ཁེལ་སྲིད་པ་རེད། དེ་ཡིན་ནའི་རྩ་བའི་འཇིག་རྟེན་མིའི་འགྲོ་སྟངས་ཀྱི་ཐོག་ནས་རྩ་བ་ཉིད་ནས་བྱེད་མ་མྱོང་ཡས་ཅིག་ལྷག་དོན་དུ་གོང་ས་མཆོག་ལ་མཚན་སྨད་ཞུ་ཡས་ལབ་དུས་ཙམ་པ་ལ། ད་ང་ཚོ་བོད་པ་ཅིག་ལ་ཆ་མཚོན་ན་དེ་ལས་ལྷག་པའི་གི་ཉེས་པ་ཅིག་བསགས་ཐུབ་ཡས་མེད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་དེ་འདྲའི་གི་ནག་ཉེས་ཅིག་སུ་ལ་ཡིན་ནའི་འཁྱེར་འདོད་ཡོད་མ་རེད། དེ་ཡིན་དུས་ཙམ་པ་དེ་འདྲའི་གི་ད་ཁས་ལེན་ཞུ་ཐབས་ཡོད་མ་རེད་ཟེར་ལབ་ཡས་དེ་ད་ང་རང་ཚོ་རྒྱབ་སྐྱོར་ཞུ་མཁན་མང་པོ་ཅིག་གི་མངོན་འདོད་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་བཀུར་འོས་སྤྱི་འཐུས་རྣམ་པ་གཉིས་ཀྱི་ངོས་ནས་དེ་དང་འབྲེལ་བའི་ཐོག་ནས་གསལ་བཤད་ཞུས་པའི་ཐོག་ནས་ད་ལན་ཁས་ལེན་དམ་བཅའ་འདིའི་ནང་ལོགས་ལ་ཚིག་བརྗོད་དེ་གཉིས་སྣོན་ཐུབ་པ་དེ་ཧ་ལས་པའི་ཡག་པོ་རེད་བསམ་གྱི་འདུག་རེད་པ། དྲིན་ཅན་རྩ་བའི་བླ་མ་ལ། དྲིན་ཅན་རྩ་བའི་བླ་མ་རྒྱལ་བ་རིན་པོ་ཆེ་ལ་དེ་སྔ་ཡིན་ན་མཚན་སྨད་ཞུ་མྱོང་མེད། མ་འོངས་པ་ལ་ཡིན་ནའི་ཕྱིན་ཆད་སྲོག་ལ་བབ་ཀྱང་མཚན་སྨད་ཞུ་གི་མིན་ཟེར་ཁས་ལེན་དམ་བཅའ་དེ་ཡར་སྣོན་ཐུབ་པ་དེ་ཡག་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ད་འདི་བར་དེ་ལ་ཚིག་བརྗོད་གཉིས་པ་དེ་ལ་ག་རེ་འཁོད་ཡོད་རེད་ཟེར་ན། དེ་མིན་ལབ་ཚིག་བརྗོད་ཅིག་བཀོད་ཡོད་རེད། འགོ་བརྗོད་དེ་ལ། ད་འདི་གི་གོ་རྒྱུ་ཞེ་པོ་བཏང་གི་ཡོད་རེད། དེ་མིན་ལབ་ཚིག་དེ་གི་གོ་བ་ཞེ་པོ་ཅིག་ཡོད་རེད། དེ་མིན་ལབ་ཚིག་དེ་གི་ག་རེ་གོ་གི་ཡོད་རེད་ཟེར་བ་འདྲ་བྱས་ན། གནས་ཆུང་བཀའ་སློབ་ནང་ལོགས་ལ་དོན་ཚན་མང་པོ་ཅིག་ཡོད་རེད་པ། འབྱུང་པོ་ཁོག་ཏུ་ཞུགས་ཏེ། ངག་ལོག་ཐེབས་ཏེ། གང་བྱུང་བྱ་ངན་དང་། ཨ་ནི་ངོས་ཀྱི་སློབ་དཔོན་ཐུབ་དབང་མཐོང་གྲོལ་ལ་མཚན་སྨད་ཞུས་པ་དང་ཟེར་ལབ་ཡས་ཅིག་ཡོད་རེད་པ། དོན་ཚན་གཅིག་དེ་རེད་པ། ཨ་ནི་དེ་མིན་ཅིག་དེ་ཨ་ནི་ཆོལ་ཁ་ཆོས་ལུགས་ཀྱི་འཐེན་འཁྱེར་བྱས་ནས་སྤྱི་འཐུས་བོར་ཏེ། ཆོལ་ཁ་ཆོས་ལུགས་ཀྱི་འཐེན་འཁྱེར་བྱེད་ཀྱི་འདུག་ལབ་ཡས་འདྲ་བོ་དེ་འདྲ་དང་། དེ་ནས་ད་ག་ལབ་དགོས་རེད། ཁྱིམ་པ་སུན་འབྱིན་གྱི་ལས་བསགས་སོང་ཟེར་ཡས་འདྲ་བོ་ཅིག་རེད་པ། དེ་ཚོ་ད་དོན་ཚན་གཞན་པ་རེད་པ། དེ་ཡིན་དུས་ཙམ་པ་ལ། དོན་ཚན་འདི་ཚོ་ཚང་མའི་ནང་ལོགས་ནས་དོན་ཚན་གལ་ཆེ་ཤོས་དེ། འབྱུང་པོ་ཁོག་ཏུ་ཞུགས་ཏེ་ངག་ལོག་ཐེབས་ཏེ་གང་བྱུང་བྱ་ངན་དང་གོང་ས་མཆོག་ལ་མཚན་སྨད་ཞུས་སོང་ལབ་ཡས་དེ། བཀུར་འོས་སྤྱི་འཐུས་རྣམ་པ་གཉིས་ཀྱིས་ངོས་ལེན་བྱས་ཡོད་མ་རེད། ད་རེས་ཁས་ལེན་དེའི་ནང་ལོགས་ལ། ཉེས་པ་ལ་ཉེས་པ་མཐོང་དེ་ལབ་དུས་ཙམ་པ་ལ། ཉེས་པ་ཡོངས་རྫོགས་དེ་མཐོང་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་མ་རེད། ད་ལན་དེ་ག་རེ་རེད་ཟེར་བ་འདྲ་བྱས་ན། དེ་མིན་ལབ་ཡས་དེ་གི་ཚིག་དེ་གིས་འདི་ཡན་ཆད་དེ་ཁས་ལེན་གྱི་མེད་པ་དེ་སྟོན་གྱི་ཡོད་རེད་པ། དེ་ཡིན་དུས་ཙམ་པ་འདི་ཡན་ཆད་དེ་ག་རེ་གོང་ས་མཆོག་ལ་མཚན་སྨད་ཞུས་པའི་གནད་དོན་འདིའི་ཐོག་ལ་དེ་སྔ་ཡང་ཞུ་མ་མྱོང་། ཕྱིན་ཆད་སྲོག་ལ་བབ་ཀྱང་ཞུ་གི་མེད་ཟེར་ཡས་དེ་ཁས་ལེན་དེ་རེད་པ། དེ་ཡིན་དུས་ཙམ་པ་འདི་གནས་ཆུང་གི་བཀའ་ལུང་གི་ནང་དོན་གཞིར་བཞག་གི་ཐོག་ནས་ཨ་ནི་ཅིག་གི་ཉེས་པ་ལ་ཉེས་པ་མཐོང་དགོས་ཀྱི་ཡོད་ཟེར་བ་ན་དེ་ཁས་ལེན་ཡོད་མ་རེད་བསམ་གྱི་ཡོད་རེད་པ། ད་དེ་མིན་ལབ་དུས་ཙམ་པ་ལ་འདི་མན་ཆད་ཀྱི་གནད་དོན་འདི་ཚོ་ད་ཁོ་གནད་དོན་ཅིག་གི་སྤྱི་ཚོགས་ཁྲོད་ལ་ལྟ་སྟངས་ཅིག་རེད། བསམ་ཚུལ་ཅིག་རེད་རེད་པ། ཅིག་གི་ཆོལ་ཁ་ཆོས་ལུགས་ཀྱི་འཐེན་འཁྱེར་བྱེད་ཀྱི་འདུག་ཟེར་ཡ་འདྲ་བོ་དང་། ཁྱིམ་པ་སུན་འབྱིན་གྱི་ལས་བསགས་སོང་ཟེར་ཡ་འདྲ་བོ་དེ་ཚོ་ད་ལྟ་སྟངས་ཅིག་རེད་པ། ཆབ་སྲིད་ཀྱི་ཐོག་ནས་ལྟ་སྟངས་ཅིག་གི་ཐོག་ནས་བསམ་ཚུལ་ཡོང་ཆོག་པ་ཅིག་རེད། ད་དེ་ཚོ་འདྲ་བོ་ཅིག་ཡིན་ན་ཨ་ནི་ཉེས་པ་ལ་ཉེས་པ་མཐོང་སྟེ་ཨ་ནི་སྔོན་ཆད་ལ་འགྱོད་བཤགས་དང་ཕྱིན་ཆད་ལ་སྡོམ་སེམས་ལབ་ཡས་དེ་ཨ་ནི་ཁས་ལེན་བྱེད་ཆོག་པ་ཅིག་རེད་བསམ་གྱི་ཡོད་རེད་པ། དེ་ཡིན་དུས་ཙམ་པ་ལ་ད་གང་ལྟར། བཀའ་ལུང་གི་དགོངས་དོན་དང་མཐུན་པ། གྲྭ་ཚང་མཁན་ལས་ཟུར་གྱི་རྣམ་པ་ཚོ་གི་བཀོད་ཁྱབ་དང་མཐུན་པ། ཨ་ནི་མང་ཚོགས་ཀྱི་མངོན་འདོད་དང་མཚུངས་པ། ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་གཉིས་ཀྱི་ཐོག་ནས་ཡིན་ནའི་ད་དེའི་ཐོག་ལ་ལབ་གླེང་རྙོག་གླེང་ཞེ་དྲག་མི་དགོས་པའི་ཐོག་ནས། ཨ་ནི་ཅིག་ཚང་མ་ལ་བརྩི་བཀུར་ཞུ་བའི་ཐོག་ནས་ད་ད་ལན་གནད་དོན་འདི་ཨ་ནི་མཇུག་བསྡུས་པ་རེད་བསམ་གྱི་ཡོད། ད་ག་ནང་བཞིན་གྱི་གལ་ཆེ་ཤོས་དེ་ག་རེ་རེད་ཟེར་བ་ན་བྱས་ན། རྩ་བའི་ཁོང་རྣམ་པ་གཉིས་གྲྭ་ཚང་འདི་གི་སྒྲིག་ཁོངས་ལ་ཡོད་བསྡད་པའི་གི་གྲྭ་པ་ཅིག་རེད། དགེ་འདུན་པ་ཅིག་རེད། ཡིན་ན་ཡང་ད་ལན་གྱི་གནད་དོན་འདི་ཁོང་རྣམ་པ་གཉིས་སྤྱི་འཐུས་ཡིན་པའི་རྒྱུ་མཚན་ལ་ཆགས་ཀྱི་ཡོད་རེད། སྤྱི་འཐུས་ཟེར་མཁན་དེ་ཨ་ནི་མང་ཚོགས་ཀྱི་འཐུས་མི་ཆགས་བསྡད་ཀྱི་ཡོད་རེད། འོས་འདེམས་བྱས་པའི་འཐུས་མི་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་མང་ཚོགས་ཀྱི་ཡིད་ཆེས་བརླག་པ་འདྲ་ཅིག་ཡིན་ན་འགྲིག་གི་མ་རེད་པ། མང་ཚོགས་ཀྱི་ཡིད་ཆེས་བརླག་མེད་པའི་རྣམ་པ་འདི་ཨ་ནི་ཚོམས་ཆེན་དེའི་ཕྱི་ལ་མར་ཐོན་པའི་སྐབས་ལ་ཨ་ནི་དགེ་འདུན་མང་ཚོགས་ཀྱིས་ཨ་ནི་དགའ་བསུའི་སྣེ་ལེན་ཞུ་སྟངས་བྱས་ཡོད་རེད་པ། དེ་ལ་བརྟེན་ནས་མང་ཚོགས་ཀྱི་ཡིད་ཆེས་བརླག་མེད་པ་དེ་དེ་ཐོན་གྱི་ཡོད་རེད་བསམ་གྱི་འདུག་རེད་པ། དེ་རེད། ཨ་ནི་ཅིག་ད་དགོན་པ་ཅིག་གི་སྒྲིག་ཁོངས་ལ་ཡོད་བསྡད་པའི་གི་ཨ་ནི་གྲྭ་པ་ཅིག་ཡིན་པའི་ཆ་ནས་ད་ཅིག་གི་ཁོ་རང་གོང་རིམ་གྱི་ཨ་ནི་མཁན་ལས་ཟུར་རྣམ་པ་ཚོ་གིས་བཀོད་ཁྱབ་ཅིག་བཏང་བ་འདྲ་ཅིག་ན་དེ་ལ་བརྩི་བཀུར་མ་ཞུ་རང་ཞུ་རེད་དེ། ཡིན་ན་ཡང་མང་ཚོགས་ཀྱི་ཡིད་ཆེས་བརླག་མེད་པ་ཅིག་རྣམ་པ་ཅིག་གསལ་པོ་ཞིག་ཐོན་ཡོད་རེད་བསམ་གྱི་འདུག་དེ་འདྲ་ཡོད་དུས་ཙམ་པ་ད་འདིའི་ཐོག་ལ་མུ་མཐུད་ནས་བསམ་ཚུལ་འདྲ་མིན་བཤད་མཁན་ཡོང་སྲིད་པ་རེད། ཡིན་ན་ཡང་ད་ཅིག་གི་ནམ་མཁའ་གཡའ་དག་དང་ས་གཞི་རྡུལ་དག་ཆགས་ཡ་ཡོད་པ་འདྲ་ཅིག་ཡིན་ན་ད་ཆགས་དགོས་ཀྱི་རེད་བསམ་གྱི་འདུག་ར། ད་ འདི་གམ་ཞིག་ལ་བཞག་བཞག་ན་ད་ང་རང་ཚོ་འོས་བསྡུ་ཆེན་མོ་རང་གི་ཐོག་ལ་ཕར་ཤུགས་རྒྱབ་པ་འདྲ་ཅིག་ཡིན་ན་འདིའི་ཐོག་ལ་དུས་ཚོད་ཞེ་དྲག་བཏང་དགོས་ཀྱི་མ་རེད་བསམ་གྱི་འདུག་ར། འོས་བསྡུ་དེ་ཐག་ཉེ་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་བཀུར་འོས་སྤྱི་འཐུས་རྣམ་པ་གཉིས་ཡིན་ན་ཡང་ད་དངོས་གནས་འོས་བསྡུའི་ཐོག་ལ་ཤུགས་རྒྱབ་ནས་འོས་བསྡུ་རྒྱལ་ཁ་ཐོབ་པ་བྱེད་དགོས་དེ་གལ་ཆེན་པོ་རེད། ད་ག་ནང་བཞིན་གྱི་བཀུར་འོས་སྤྱི་འཐུས་རྣམ་པ་གཉིས་ཙམ་མ་རེད། ད་ང་རང་ཚོ་གཙོ་བོ་དེ་སྲིད་སྐྱོང་རེད། ཨ་ནི་ད་ག་ནང་བཞིན་གྱི་ཕྱི་རྒྱལ་ཡུལ་གྲུ་ཁག་གི་སྤྱི་འཐུས་རེད། དེ་ཚོ་ཚང་མའི་ཐོག་ལ་ཤུགས་རྒྱག་དགོས་ཡ་གི་འགན་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་དུས་ཚོད་ཚང་མ་དེ་དེ་ག་ལ་བཏང་མ་དགོས་པ་བྱས་ན་ཡག་གི་རེད་བསམ་གྱི་འདུག་ད་འདོད་པ་ཟེར་མཁན་དེ་ཆ་ཚང་གང་བ་ཅིག་སུ་ལ་ཡིན་ནའི་ཡོང་ཡ་ཡོད་མ་རེད་བ། ཡིན་ན་ཡང་ད་ཕར་ཕྱོགས་ཀྱི་ཆ་ནས་བཤད་པ་འདྲ་བྱས་ན་ད་ལྟ་གོང་དུ་སྐད་ཆ་འདྲ་བསྐུར་བཤད་པ་དེ་ཚོ་ལ་ཕར་ཉན་པ་འདྲ་བྱས་ན་ཕྱོགས་གཅིག་གི་འདོད་པ་ཁེངས་མི་འདུག་བ། སོ་སོའི་ཕྱོགས་ལ་ཡིན་ནའི་འདོད་པ་མ་ཁེངས་ཡོད་རེད། ད་ཁས་ལེན་པ་ད་དངོས་གནས་ཁོ་རང་དམ་བཞག་པ་དེ་གང་མི་བརྩི་རེད་དེ་ལ་ནི་ཁ་སང་དུ་བ་ལ་ཡི་གེ་དེ་འདྲ་བྲིས་ནས་བསྐུར་བསྡད་མཁན་དེ་འདྲ་འདུག་བ། ཡིན་ནའི་ངེད་ཀྱི་སེམས་འཚབ་དེ་ག་རེ་ཟིན་གྱི་ཡོད་རེད་ཟེར་ན་ད་ལྟ་གོང་དུ་དེ་མིན་ལབ་ཚིག་ཅིག་འདུག་བ། འདི་གི་གོ་བ་དཔེ་ཆེན་པོ་ཡོད་རེད་བ། གང་ལྟར་གོང་ས་མཆོག་ལ་མཚན་སྨད་ཞུ་མཁན་ཡིན་པ་དེ་ཁོང་རྣམ་པ་གཉིས་ཀྱིས་ཁས་ལེན་བྱས་ཡོད་མ་རེད། དེ་སྔ་ཡང་ཞུ་མ་མྱོང་། ཕྱིན་ཆད་ཡང་ཞུ་གི་མེད་ཟེར་ལབ་ཡོད་རེད། རེད་བ། འདི་གནད་དོན་འདི་ཁོང་རྣམ་པ་གཉིས་ཀྱིས་ཁས་མ་ལེན་ཙང་ཨ་ནི་ཚིག་བརྗོད་གསར་པ་དེ་ཡང་སྣོན་དགོས་བྱུང་རེད་བསམ་གྱི་འདུག་རེད་བ། འདི་མན་ཆད་དེ་ཁོ་ད་དེ་ཙམ་གྱི་གནད་དོན་གལ་ཆེན་པོ་གང་མ་རེད། སྤྱི་ཚོགས་ཁྲོད་ལ་ཆབ་སྲིད་ཀྱི་ལྟ་སྟངས་ཅིག་རེད། ལྟ་སྟངས་ཟེར་མཁན་དེ་སུ་ལ་ཡིན་ནའི་ཡོང་ཆོག་གི་རེད། གོང་ས་མཆོག་ལ་མཚན་སྨད་ཞུས་ཟེར་ཡིན་ད་མ་ཉེས་ཁ་གཡོགས་ཆེན་པོ་རེད། དེའི་ཐོག་ལ་ཡིན་ན་བཀུར་འོས་སྤྱི་འཐུས་རྣམ་པ་གཉིས་ཀྱིས་ཚིག་བརྗོད་ཅིག་ཡང་སྣོན་པའི་ཐོག་ནས་སོ་སོ་གི་ལངས་ཕྱོགས་དེ་གསལ་པོ་བཟོ་ཐུབ་པ་བྱུང་ཡོད་རེད། ད་གང་ལྟར་ད་ལྷ་མི་ཡོངས་སུ་རྫོགས་པ་ད་དགོན་པ་གཅིག་ལ་ཆ་བཞག་པ་འདྲ་ཅིག་ཡིན་ན་ལས་ཀྱི་སྣེ་མོ་བ་དང་ཨ་ནི་ཤབ་ཀྱི་གྲྭ་མང་འདུས་པ་རྒྱ་མཚོ་ཚང་མ་ཅིག་འདོད་པ་ཁེངས་པ་ཅིག་བྱུང་ཡོད་རེད་བསམ་གྱི་འདུག་ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་གཉིས་ལ་འདོད་པ་ཁེངས་པ་ཅིག་བྱུང་ཡོད་ཀྱི་རེད་བསམ་གྱི་འདུག་ར། དེ་ཡིན་དུས་ཙམ་པ་ད་འདི་གམ་ག་ལ་བཞག་ཐུབ་ན་ཨ་ནི་ཏག་ཏག་རེད་བསམ་གྱི་འདུག་ཨ་ནི་སྐད་ཆ་མནར་བསྡད་ན་རྫོགས་ཡ་ཟེར་གྱི་ཡོད་མ་རེད། བསམ་ཚུལ་ལ་རྫོགས་ཡ་ཟེར་གྱི་ཡོད་མ་རེད། ཨ་ནི་ཕར་ཕྱོགས་གཅིག་བཤད་ཀྱི་རེད། ཚུར་ཕྱོགས་གཅིག་བཤད་ཀྱི་རེད། ཡང་དེ་སང་ཉིན་ཡང་སྐད་ཆ་དེ་ཆེན་པོ་ཆགས་སོང་ན་ཁ་ཕྱོགས་ག་བ་ཅིག་ལ་འགྲོ་མ་འགྲོ་དེ་བཤད་ཤེས་ཡ་ཡོད་མ་རེད་བ། ད་ང་རང་ཚོ་གི་སྤྱི་ཚོགས་ཀྱི་གནས་སྟངས་དེ་མཐོང་ཚར་བ་རེད་བ། ད་ལྟའི་ཆ་ལ་ད་ལན་གནད་དོན་འདི་གི་སྤྱི་ཚོགས་ཀྱི་གནས་སྟངས་ཤིག་མཐོང་ཚར་བ་རེད། གནོན་ཤུགས་སྤྲོད་མཁན་ཅིག་གིས་སྤྲོད་ས་ཡོད་པ་དང་འཁྱེར་མཁན་ཅིག་གིས་འཁྱེར་གྱི་ཡོད་པ་དེ་ཚོ་མཐོང་ཚར་བ། དེ་ཡིན་དུས་ཙམ་པ་ལ་ད་འདི་གམ་ཞིག་ལ་ཏག་ཏག་རེད་བསམ་གྱི་འདུག་ད་ཅིག་ཞིབ་པོ་ཞིབ་པོ་ཅིག་བཤད་མ་དགོས་ན་མ་དགོས་ཡག་གི་རེད།